འོ་ད་དེ་ནས་དོན་དང་དོན་བྱེད་ནུས་པ་གང་། ཞེས་སོགས་ཀྱི་དོན་ལ་རྩོད་ཟེར་བ་ཡིན་ན་འདྲ། ཡང་ན་འདི་ཉིད་ཀྱི་མཚན་ཉིད་དང་མཚན་གཞི་སོགས་ལ་ཡང་དོགས་པ་སྐྱེ་ཟེར་བ་ཡིན་ན། རྩ་བ་དེ་དོན་དང་དོན་བྱེད་ནུས་པ་གང་ཞེས་སོགས་ཀྱི་ཡ་དེ་ག་དེ་ལ་ཁེལ་ཏེ་ཡོད་ས་རེད་རོ། ད་ས་བཅད་བྱས་པ་ཡིན་ན་འདི་ལ་ཡ། གཞལ་བྱ་གཉིས་ཀྱི་མཚན་ཉིད་ངོས་བཟུང་བ་དང་དེ་ལ་རྩོད་པ་སྤོང་བ་ཟེར་དང་པོ་དེ་ནི་ཁེལ་དོན་དང་། དེ་ལ་ཡང་ཚིག་དོན་དང་མཐའ་དཔྱད་པ་གཉིས་བྱས། མཐའ་དཔྱད་པ་དེ་ལ་གཞུང་ནས་བཀོད་པའི་དགོས་པ་གང་ཡིན་པ་དང་འདི་ཉིད་ཀྱི་མཚན་ཉིད་དང་མཚན་གཞི་གང་སྟོན་པ་དང་གྲུབ་མཐའ་གང་གི་དབང་དུ་བྱས་པའོ། ད་གཞུང་འབྲི་དུས་ས་བཅད་འདི་གསུམ་པོ་དེ་ལ་ཡང་དོན་དག་རོབ་རོབ་ཅིག་བཤད་ཆོག་པ་བྱས། ཕལ་ཆེ་བ་ནི་འཛུལ་འགྲོ་གི་འདུག་ཨ་རེད། ད་དང་པོ་དེ་གཞུང་ནས་བཀོད་པའི་དགོས་པ་བཤད་ཡོང་ཚང་མ་ལ་ཡང་སྤྱིར་ངོ་བོ་ཉིད་བེམ་པོ་སྨྲ་བ་དང་དངོས་པོ་སྨྲ་བ་དང་འདི་གཉིས་མི་མཐུན་པ་རྩོད་པའི་གཞི་ནི་འབྲས་བུ་གཅིག་པའི་གི་བྱ་བ་བྱེད་པ་འདི་ཉིད་དོན་དམ་པར་གྲུབ་མ་གྲུབ་འབའ་ཞིག་ལ་རྩོད་པ་ཡིན་ལ། འོ་དེ་གསུངས་དང་དེ་མ་རྩ་བཞག་དགོས་དགོངས་དང་། དེ་ཡིན་དུས་ཚང་མ་ལ་ཡང་དོན་འབྲས་བུ་གཅིག་པའི་བྱ་བ་བྱེད་པ་དེ་ཉིད་དོན་དམ་པར་གྲུབ་མ་གྲུབ་ལ་རྩོད་པ་རེད་གསུངས་དུས་དོན་དམ་པར་གྲུབ་པ་ཁས་ལེན་མཁན་དེ་སེམས་ཙམ་པ་དང་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དེ་ཚོ་རེད་ཨ་རེད། དངོས་པོ་དེ་དོན་དམ་པར་གྲུབ་པ་ཁས་ལེན་མཁན། ད་དབུ་མ་རང་རྒྱུད་པ་དང་ཐལ་འགྱུར་བ་དེ་ཚོས་དེ་གིས་དོན་དམ་པར་གྲུབ་པ་ཁས་ལེན་དགོས་པ་མ་རེད། འོ་དེ་མ་རྩ་བཞག་དགོས་དགོངས་དང་། དེ་བཞག་བཅུག་པ་བྱས། ད་དེ་བཞག་ཚར་བའི་རྗེས་ལ་ད་དོན་དང་དོན་བྱེད་ནུས་པ་གང་ཞེས་སོགས་ཀྱིས་ག་རེ་བསྟན་པ་རེད། ད་གཙོ་བོ་དེ་འདི་ཉིད་ཀྱི་མཚན་ཉིད་བསྟན་པ་ལ་གཞི་དུ་རུང་བ་ཙམ་ཡོད་རེད། དེ་ཡིན་ན་ཡང་གཙོ་བོ་ཨ་ནི་འདི་ཉིད་ཀྱི་མཚན་གཞི་བསྟན་པ་རེད་ཟེར་དེ་གསུངས་པ་ར། དེ་གཅིག་པ་བཞག་བཅུག་པ་བྱས། ད་འདི་ཉིད་ཀྱི་མཚན་ཉིད་དང་མཚན་གཞི་བཞག་འོང་ཚང་མ་ལ་ད་འདི་ཉིད་ཀྱི་མཚན་ཉིད་འཇོག་ཚུལ་དེ་ལ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་དབུ་མ་པ་དེ་ཚོ་གིས་ད་དོན་དང་དོན་བྱེད་ནུས་པ་གང་ཞེས་སོགས་ཀྱིས་དང་བྱེ་བྲག་སྨྲ་བ་བྱས་པ་ཡིན་པ་ཡིན་ན་གང་ལ་སྐྱོན་དང་བློ་ཡིས་གཞན་ཞེས་སོགས་དང་ད་མཛོད་ནང་ལོགས་ར་ཨ་རེད། ད་དབུ་མ་པས་བྱས་པ་ཡིན་ན་དངོས་ཀུན་ཡང་དག་རྫོགས་པར་མཐོང་བ་ཡིན་ཞེས་པ་ལ་སོགས་པའི་གི་ད་དབུ་མ་པའི་གཞུང་དེ་ཚོ་ནང་ལ་གསུངས་བཞག་ཡ་དེ་ཚོ་མ་བང་རིམ་བྱས་ནས་ཅིག་བཞག་བཅུག་པ་བྱས། ད་དེ་བཞག་ཚར་བའི་རྗེས་ལ་ད། ལུགས་འདི་ལ་ཡ་དོན་དང་དོན་བྱེད་ནུས་པ་གང་ཞེས་སོགས་ཀྱིས་ཡ་འདི་ཉིད་ཀྱི་མཚན་གཞི་བསྟན་སོང་བ་མ་ཡིན་པ་དང་མཚན་གཞི་དེ་པ་ཅིག་བསྟན་བཅུག་པ་བྱས། ཨ་ནི་མཚན་ཉིད་བསྟན་པ་ལ་གཞི་དུ་རུང་བ་ཙམ་ཡོད་ཞེས་པའི་གི་འདི་ཉིད་ཀྱི་མཚན་ཉིད་དེ་ག་རེ་བཞག་མཚན་གཞི་དེ་ང་ཚོ་དོན་དམ་པར་དོན་བྱེད་ནུས་པ་དེ་དོན་དམ་བདེན་པའི་གི་མཚན་གཞི་དང་། ཨ་ནི་དོན་བྱེད་ནུས་སྟོང་དེ་ཀུན་རྫོབ་བདེན་པའི་གི་མཚན་གཞི་ལ་བཞག་པ་རེད། མཚན་ཉིད་དེ་ད་དོན་དམ་པར་དོན་བྱེད་ནུས་པ་དོན་དམ་བདེན་པའི་མཚན་ཉིད་དང་དོན་དམ་པར་དོན་བྱེད་མི་ནུས་པའི་ཆོས་ཀུན་རྫོབ་བདེན་པའི་མཚན་ཉིད་དེ་བཞག་དགོས་གོ་ར། ད་ཚད་མའི་རིགས་ཅན་བྱས་པ་ཡིན་པ་ནི་དོན་དམ་བདེན་པའི་མཚན་ཉིད་དེ་ལ་ཡ་རྟོག་པས་སྒྲོ་མ་བཏགས་པའི་དོན་བྱེད་ནུས་པ་དེ་བཞག་འདུག་ཀུན་རྫོབ་བདེན་པའི་མཚན་ཉིད་དེ་རྟོག་པས་སྒྲོ་བཏགས་པའི་གི་ཆོས་ཅན། འོ་སྤྱིར་བཏང་མི་འདྲ་བ་དེ་འདྲ་ཅིག་འདུག་ཡིན་ནའི་ད་ཡོངས་གྲགས་དེ་གའི་དོན་དམ་པར་དོན་བྱེད་ནུས་པ་དོན་དམ་བདེན་པའི་མཚན་ཉིད་དང་དོན་དམ་པར་དོན་བྱེད་མི་ནུས་པའི་ཆོས་ཀུན་རྫོབ་བདེན་པའི་མཚན་ཉིད་དེ་བཞག་བཞག་བྱས་ནས་ད་རྟགས་གསལ་བཏང་བ་དེ་ད་ནི་གོང་དུ་ཡ། གཞལ་བྱ་གཉིས་ཀྱི་གྲངས་ངེས་རྟགས་གསལ་བཏང་བ་ནང་བཞིན་ད་འདི་ཚོའི་རིགས་ལ་དགག་བྱ་གི་ཁྱད་པར་ཇི་ཙམ་ཚང་མ་དེ་ལ་རྟགས་གསལ་རིགས་པའི་འགྲོས་དེ་གཅིག་པ་ནང་བཞིན་བཏང་ཆོག་གི་འདུག་ར། དེ་བཏང་བ་དེ་ད་དོན་དམ་པར་དོན་བྱེད་ནུས་པ་ཆོས་ཅན་དོན་དམ་བདེན་པའི་མཚན་ཉིད་ཡིན་པར་ཐལ་ཟེར་བ། ང་ཚོ་པཎ་ཆེན་བསོད་ནམས་གྲགས་པའི་གི་ད་ནི་དགོངས་པ་རབ་གསལ་ནང་ལ་ཡང་ང་ཚོ་ཐལ་འགྱུར་ཡང་དག་དང་རང་རྒྱུད་པའི་ཐལ་འགྱུར་ཡང་དག་དེ་དག་གི་མཚན་ཉིད་བཞག་འོང་དུས་ཚང་མ་ལ་ཡང་མཚན་ཉིད་དེ་ངོ་བོ་ཉིད་བེམ་པོ་སྨྲ་བ་ཐལ་འགྱུར་ཡང་ཁས་མི་ལེན་པའི་ཕྱིར་རོ་ཟེར་ནས་གསུངས་ནས། ད་ལྟ་མཚན་ཉིད་དེ་ཁས་ལེན་ན་མཚོན་བྱ་ཁས་ལེན་དགོས་པ་ལྟ་བུ་དང་མཚོན་བྱ་དེ་ཁས་ལེན་པ་མཚན་ཉིད་ཁས་ལེན་དགོས་པ་ལྟ་བུ་མང་པོ་ཅིག་གསུངས་ཡོད་རེད། འོ་དེ་ཚོའི་རིགས་པ་ཚང་མ་འདི་སྒང་ལ་སྤོང་ཆོག་གི་རེད་ཅེས། ད་དེ་ཚོ་བསམ་བློ་བཏང་མ་དགོས་ཡ་ཅིག་ཨ་ལས་དང་པོ་རྟགས་གསལ་ངོ་གདོང་ལ་མ་བཏང་བ་དེ་ད་དོན་དམ་པར་དོན་བྱེད་ནུས་པ་ཆོས་ཅན་དོན་དམ་བདེན་པའི་མཚན་ཉིད་ཡིན་པར་ཐལ། འདོད་ཟེར་ན་ད་དོན་དམ་བདེན་པ་ཚད་མས་ངེས་པ་ལ་དོན་དམ་པར་དོན་བྱེད་ནུས་པ་ཚད་མས་ངེས་པ་སྔོན་དུ་འགྲོ་དགོས་པར་ཐལ། འདོད་ཟེར་ན་ད་ངོ་བོ་ཉིད་བེམ་པོ་སྨྲ་བའི་དབུ་མ་རང་རྒྱུད་པ་དང་ཐལ་འགྱུར་བ་ལ་སོགས་པ་ཆོས་ཅན། ད་ལྟ་འདི་འོག་ནས་མ་བང་རིམ་བྱས་ནས་ཡོད་ར་ཨ་རེ་ཐ་མ་སེ་ཁོ་རང་ནང་ལ་ཡ་འདོད་ཚུལ་མི་འདྲ་ག་ཞིག་ཡོང་དུས། འོ་འདི་ནང་ལ་ཡོད་རྒྱུ་ཨ་གི་ད་རང་རྒྱུད་པ་དེ་ཆོས་ཅན་ཟེར། ད་ཨ་ནི་དོན་དམ་བདེན་པ་མ་རྟོགས་པར་ཐལ། ད་ཅིའི་ཕྱིར་ཟེར་གི་ར་ལུགས་འདི་ལ་ད་དོན་དམ་བདེན་པ་རྟོགས་ན་ཡ། དོན་དམ་པར་དོན་བྱེད་ནུས་པ་རྟོགས་པར་ཐལ། འདོད་ཟེར་ན་དོན་དམ་པར་དོན་བྱེད་ནུས་པ་མ་རྟོགས་པར་ཐལ། དོན་དམ་པར་དོན་བྱེད་ནུས་པ་མེད་པ་བདེན་གཅིག་གིས་བསྡུས་པའི་གང་ཟག་ཡིན་པའི་ཕྱིར་རོ་ཟེར་ཅིག་བྱས། ད་དོན་དམ་པར་དོན་བྱེད་མི་ནུས་པ་ཡང་མེད་པ་བདེན་གཅིག་འདུས་པ་རྟགས་མ་གྲུབ། དོན་དམ་པར་དོན་བྱེད་ནུས་པ་ཁས་ལེན་གྱི་རེད། ཁས་ལེན་དེ་དོན་བྱེད་ནུས་པ་ཁས་ལེན་ཡོད་ཞེས་ལབ་ན། སྤྱིར་བཏང་དོན་བྱེད་ནུས་པ་རྟོགས་སོང་ན། ཨ་ནི་དོན་དམ་པར་དོན་བྱེད་ནུས་པ་རྟོགས་དགོས་ཡ་ན་བརྗོད་ར། དེ་ཡིན་དུས་དོན་དམ་པར་དོན་བྱེད་ནུས་པ་ཁས་ལེན་གྱི་རེད་ཟེར་ན་དོན་དམ་པར་དོན་བྱེད་ནུས་པ་ཁས་ལེན་པར་ཐལ། འདོད་ཟེར་ན་དོན་དམ་པར་དོན་བྱེད་ནུས་པ་ཁས་ལེན་ན་དོན་དམ་པར་གྲུབ་པ་ཁས་ལེན་པར་ཐལ། དོན་དམ་པར་ཟེར་ཡ་ཅིག་ཁས་ལེན་འོ་མ་ར། ད་དོན་དམ་པར་དོན་བྱེད་ནུས་པ་ཁས་མི་ལེན་པའི་ཕྱིར། རྟགས་མ་གྲུབ་ཟེར་ན་དོན་དམ་པར་དོན་བྱེད་ནུས་པ་ཁས་མི་ལེན་པ་དང་དོན་དམ་པར་ཁས་མི་ལེན་པའི་ཕྱིར། ད་རྟགས་མ་གྲུབ་ཟེར་ན་དོན་དམ། རྟགས་མ་གྲུབ་ཟེར་དེ་ད་ལབ་ཀྱི་མ་ར། ད་རྟགས་མ་གྲུབ་ན་ཅི་ཟེར་བ་ཡིན་ན་བདེན་པར་གྲུབ་པ་ཁས་ལེན་པར་ཐལ། དོན་དམ་པར་གྲུབ་པ་དང་བདེན་པར་གྲུབ་པ་ནི་གཅིག་པ་ཆགས་ཏེ་གོ་ར་རེད། ད་དེ་ཁས་མི་ལེན་པ་བྱས། ད་དོན་དམ་པར་གྲུབ་པ་ཁས་ལེན་ཡོང་གི་མ་རེད། དེ་ཡིན་ན་དོན་དམ་པར་དོན་བྱེད་ནུས་པ་ཁས་ལེན་གྱི་རེད་ཟེར་ན་དོན་དམ་པར་དོན་བྱེད་ནུས་པ་ཁས་ལེན་པ་ལ་དོན་དམ་པར་ཁས་ལེན་མི་དགོས་པར་ཐལ་ཟེར་བ། མི་དགོས་ཟེར་བ་ཡིན་ན་ད་ཤེས་པའི་བདག་ཉིད་དུ་གྱུར་པའི་གཟུགས་ཁས་ལེན་པ་ལ་ཤེས་པའི་བདག་ཉིད་དུ་གྲུབ་པ་དེ་ཁས་ལེན་མི་དགོས་པར་ཐལ། མི་དགོས་ཟེར་ན་ད་ནི་འོག་ལ་ཡང་འབྲས་རྟོག་གཉིས་པ་འཆད་པའི་སྐབས་སུ་ང་ཚོ་སེམས་ཙམ་པའི་ཐུན་མོང་མ་ཡིན་པའི་གི་འབྲས་རྟོག་བཞག་འོང་དུས་རང་གི་བདག་ཉིད་དུ་གྱུར་པའི་གི་གཞལ་བྱ་རིག་པའི་གི་གཟུང་རྣམ་གཞལ་བྱ། ཨ་ནི་སྒྲོ་འདོགས་ཟུར་དུ་གྱུར་པའི་གི་འཛིན་རྣམ་ཚད་མ། རང་རིག་གི་ཚད་མ་དེ་འབྲས་བུ་དེ་བཞག་ཡོད་ར། དེ་ནང་ལ་ཡང་རང་གི་བདག་ཉིད་དུ་གྱུར་པའི་གཞལ་བྱ་རིག་པའི་གི་གཟུང་རྣམ་གཞལ་བྱ་དེ་ལ་བཞག་ཡོད་ར། ཨ་རེ་ཚད་འབྲས་གཞལ་གསུམ་ནང་ལ་གཞལ་བྱ་དེ་བཞག་འོང་དུས་ཤེས་པའི་བདག་ཉིད་དུ་གྱུར་པའི་གི་གཞལ་བྱ་རིག་པའི་གི་གཟུང་རྣམ་གྱུར་ར། དེ་སེམས་ཙམ་པའི་གི་ཐུན་མོང་མ་ཡིན་པ་བཞག་ན་བཞག་འོང་དུས། བྱས་ཙང་ཤེས་པའི་བདག་ཉིད་དུ་གྱུར་པའི་གཞལ་བྱ་གྱུར་ར། ཤེས་པའི་བདག་ཉིད་དུ་གྱུར་པའི་གཞལ་བྱ་དེ་སེམས་ཙམ་པ་མ་གཏོགས་ད། མདོ་སྡེ་པ་དང་བྱེ་བྲག་སྨྲ་བ་དེ་ཚོས་བཞག་ཐུབ་ཀྱི་མ་རེད་ཟེར་འདུག་གསུངས་འདུག་དེ་གསུངས་དུས་ཚང་མ་ལ་ད། རང་རྒྱུད་པའི་གི་ད་ལྟ་དོན་དམ་པར་དོན་བྱེད་ནུས་པ་རྟོགས། དོན་དམ་པར་དོན་བྱེད་དོན་དམ་པར་ཁས་མི་ལེན་པ་ཡིན་ན་དོན་དམ་པར་དོན་བྱེད་ནུས་པ་དེ་རྟོགས་ཆོག་གི་ཡོད་ན་མདོ་སྡེ་པ་ཆོས་ཅན་ཤེས་པའི་བདག་ཉིད་དུ་གྱུར་པའི་གཞལ་བྱ་རྟོགས་པར་ཐལ། རེད་བ། གཞལ་བྱ་རྟོགས་པའི་གཞལ་བྱ་རྟོགས་ན་ཤེས་པའི་བདག་ཉིད་དུ་གྱུར་པའི་གཞལ་བྱ་རྟོགས་དགོས་པའི་ཕྱིར། སེམས་ཙམ་པའི་ལུགས་ལ་ལབ་དགོས་རེད་ད། སེམས་ཙམ་པའི་ལུགས་ན་གཞི་གྲུབ་ན་ཤེས་པའི་བདག་ཉིད་དུ་གྱུར་པ་ཡིན་དགོས་ཕྱིར། ད་དེ་རྟོགས་དགོས་མ་རེད། སེམས་ཙམ་པའི་ལུགས་གཞིར་བཞག་བྱས་པ་མདོ་སྡེ་པའི་གི་ཡ་ཤེས་པའི་བདག་ཉིད་དུ་གྱུར་པའི་གི་གཞལ་བྱ་རྟོགས་དགོས་མ་རེད། མ་རྟོགས་ཏེ་ཤེས་པའི་བདག་ཉིད་དུ་གྱུར་པ་ཁས་མི་ལེན་པའི་ཕྱིར་ཟེར་ན་ལུགས་འདི་ལ་ཡང་ མདོ་སྡེ་པའི་ལུགས་ལ་ཡང་རང་རྒྱུད་པ་དང་ཨ་ནི་ཐལ་འགྱུར་བ་དེ་དག་གིས་དོན་དམ་པར་དོན་བྱེད་ནུས་པ་མ་རྟོགས་པར་ཐལ། དོན་དམ་པར་ཁས་མི་ལེན་པའི་ཕྱིར་གཅིག་དེ་རེད་ར། འོ་ད་དེ་ཚོ་མ་རྟོགས་པ་གཞི་བཞག་བྱས་ན་ཕར་ཅིག་བཞག་ཚར་བ་བྱས། ད་རྟོགས་པ་ག་འདྲས་སྒྲུབ་དགོས་ཀྱི་འདུག་ཟེར་དུས་ད་དོན་དམ་བདེན་པ་རྟོགས་ཀྱི་མ་རེད། དོན་དམ་བདེན་པ་མ་རྟོགས་ཏེ། ད་དོན་དམ་བདེན་པ་མ་རྟོགས་ཞེས་པའི་མཚང་སླེབས་འོང་དགོས་ར། ད་དོན་དམ་བདེན་པ་རྟོགས་ཀྱི་མ་རེད། དོན་དམ་བདེན་པ་ཟེར་ཡ་དེ་སྟོང་ཉིད་རང་ལ་བསམ་བློ་བཏང་དགོས་རེད་ཟེར་ལབ་པ་ཡིན་ན་རང་རྒྱུད་པའི་དེ་ཚོས་ཀྱིས། དེ་ཡིན་ས་ན་རང་རྒྱུད་པའི་གིས་ཡ་དོན་དམ་པར་དོན་བྱེད་ནུས་པ་མི་རྟོགས་པར་ཐལ། དོན་དམ་བདེན་པའི་ཐ་སྙད་དེ་ཁས་ལེན་དགོས་ར། ད་དོན་དམ་པར་དོན་བྱེད་ནུས་པ་རྟོགས་ན་ཐ་སྙད་སྦྱར་ནས་དོན་དམ་བདེན་པ་རྟོགས་འགྲོ་དགོས་ར་རེད། དེ་ཡིན་དུས་ད་དོན་དམ་པར་དོན་བྱེད་ནུས་པ་མི་རྟོགས་པར་ཐལ། མ་རྟོགས་ཟེར་ན་རྟོགས་པར་ཐལ། དོན་བྱེད་ནུས་པ་རྟོགས་ཡོད་ཕྱིར། ཁྱབ་པ་མ་བྱུང་ཟེར་ན་དོན་བྱེད་ནུས་པ་རྟོགས་ན་དོན་དམ་པར་དོན་བྱེད་ནུས་པ་རྟོགས་པས་མ་ཁྱབ་པར་ཐལ། མ་ཁྱབ་ཟེར་ན་དོན་བྱེད་ནུས་པ་རྟོགས་ན་དོན་དམ་པར་གྱུར་པའི་གི་དོན་བྱེད་ནུས་པ་རྟོགས་པས་མ་ཁྱབ་པར་ཐལ། ད་དེ་ཕལ་ཆེར་ཆོས་དེ་ཉན་ན་ཁྱོད་རང་ང་ཚོ་གཟུགས་རྟོགས་ན་མི་རྟག་པར་གྱུར་པའི་གཟུགས་རྟོགས་དགོས་རེད། གཟུགས་རྟོགས་ན་མི་རྟག་པ་ཁྱད་པར་དུ་གྱུར་པའི་གཟུགས་རྟོགས་དགོས་རེད་གསུངས་ར། ཡིག་ཆ་བྱས་པ་ཡིན་ན་ད་གཞན་དག་གིས་ད་ཡང་སོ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 ་འདོད་ཚུལ་མི་འདྲ་བ་ཡོད་ར་རེད། མཚུངས་པ་བསྒྲུབ་བྱ་གཉིས་ཡིན་ན་གཉིས་པོར་ཕན་ཚུན་ཁྱད་པར་ཅན་བསྒྲུབ་བྱ་ཟེར་དུས་མི་རྟག་པ་ཁྱད་པར་བྱེད་པའི་གི་སྒྲ་དེ་ཚོ་ཡང་བསྒྲུབ་བྱ་ཡིན་ཟེར་དེ་ཡང་ན་ཁྱོད་ར་སྒྲ་མི་རྟག་པ་བསྒྲུབ་བྱ་ཡིན་ད། ད་ཡིག་ཆ་བྱས་ན་མ་དགོས་གསུངས་པ་རེད། འོ་ད་དེ་རིགས་པའི་འགྲོས་དེ་རྟགས་གསལ་བཏང་བཞག་པ་ཡིན་ན་ད་གནོད་བྱེད་སྟོང་ཆ་ཡོད་རེད་ར། མི་རྟག་པར་གྱུར་པའི་གི་གཟུགས་ཟེར་ཡ་ན་དང་ད་བདེན་པར་གྲུབ་པའི་གཟུགས་ཟེར་ཡ་ན་དང་དོན་དམ་པར་གྱུར་པའི་གཟུགས་ཟེར་ཡ་ན་ད་གཅིག་པ་ཆགས་འགྲོ་གི་རེད། ད་རང་རྒྱུད་པའི་གི་དོན་དམ་པར་གྱུར་པའི་གཟུགས་མི་རྟོགས་པར་ཐལ། ཨ་ནི་དོན་དམ་པར་གྱུར་པའི་དོན་བྱེད་ནུས་པ་མི་རྟོགས་པར་ཐལ། རྟོགས་པར་ཐལ། དོན་བྱེད་ནུས་པ་རྟོགས་ཡོད་ཕྱིར། མ་རྟོགས་ཟེར་ན་དོན་དམ་པར་གྱུར་པའི་ཚད་མ་མི་རྟོགས་པར་ཐལ་ཟེར་ཏེ་བཏང་དགོས་རེད་ར། འདོད་ཟེར་ན་རང་རྒྱུད་པའི་རྒྱུད་ཀྱི་མངོན་སུམ་ཚད་མ་དེ་ཆོས་ཅན། ཁྱོད་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ་གིས་དོན་དམ་པར་གྱུར་པའི་མངོན་སུམ་ཚད་མ་མི་རྟོགས་པར་ཐལ། དོན་དམ་པར་གྱུར་པའི་མངོན་སུམ་ཚད་མ་རྟོགས་པ། དོན་དམ་པར་གྱུར་པའི་མངོན་སུམ་ཚད་མ་ཚད་མ་ཡིན་པའི་ཕྱིར། ཚད་མ་ཡིན་ན་རང་ཉིད་རང་རིག་མངོན་སུམ་གྱིས་རྟོགས་དགོས་རེད་ཨ་རེད། འོ་དེ་དུས་ད་དོན་དམ་པར་གྱུར་པའི་གི་ཚད་མ་རྟོགས་ན་ག་རེ་བྱེད་དགོས་རེད། ད་ཚད་མ་དོན་དམ་པར་གྲུབ་པ་ནི་ཁས་ལེན་དགོས་ཀྱི་མི་འདུག་མི་དགོས་ཟེར་ན་དོན་དམ་པར་དོན་བྱེད་ནུས་པ་རྟོགས་ན་ཡང་དོན་དམ་པར་གྲུབ་པ་ཁས་ལེན་དགོས་ཀྱི་མི་འདུག་མི་དགོས་ན་རང་རྒྱུད་པའི་གི་དོན་དམ་པར་གྱུར་པའི་དོན་བྱེད་ནུས་པ་རྟོགས་པར་ཐལ། རྟོགས་སོང་དུས་དོན་དམ་བདེན་པ་རྟོགས་པར་ཐལ། དོན་དམ་པར་གྱུར་པའི་དོན་བྱེད་ནུས་པ་རྟོགས་པ་གང་ཞིག་དེ་ལ་ཡང་དོན་དམ་བདེན་པའི་གི་ཐ་སྙད་སྦྱར་ཞིག་ཡོད་ཕྱིར། དེ་ལ་དོན་དམ་བདེན་པའི་ཐ་སྙད་སྦྱར་ཞིག་ཟེར་དགོས་མ་རེད། ད་ཁོ་དོན་དམ་བདེན་པའི་གི་ཐ་སྙད་ཤེས་ཚར་ར། དེ་གི་དོན་དམ་པར་དོན་བྱེད་ནུས་པ་རྟོགས་འོང་དུས་ད་དོན་དམ་བདེན་པ་ངེས་འགྲོ་གི་འདུག་ཨ། འོ་དེ་ཚོའི་རིགས་དེ་ཚོ་འདི་ཉིད་ཀྱི་ཨ་ནི་མཚན་ཉིད་སྐོར་ལ་ཡང་རྟགས་གསལ་དེ་འདྲ་བཏང་ཡ་ཅིག་བྱེད་ར། ད་དེ་འོག་ལ་མ་ང་ཚོ་དངོས་པོ་སྨྲ་བའི་གི་འདོད་ཚུལ་དང་དབུ་མ་རང་རྒྱུད་པའི་གི་འདོད་ཚུལ་དང་དབུ་མ་ཐལ་འགྱུར་བའི་གི་བཞག་ཚུལ་དེ་འབྲས་བུ་སྐྱེ་བའི་བྱ་བ་བྱེད་པ་དེ་རང་མཚན་ཁས་ལེན་མི་ལེན་དང་དོན་དམ་པར་གྲུབ་པ་ཁས་ལེན་མི་ལེན་དང་། འོ་ད་དེ་དོན་དམ་པར་གྲུབ་པ་ཡིན་པ་ཡིན་ན་ཡང་དོན་དམ་བདེན་པ་ཡིན་མི་དགོས་པ་དང་དོན་དམ་དུ་ཡོད་པ་དང་དོན་དམ་བདེན་པའི་ཁྱད་པར། འོ་དེ་ཚོ་གཞི་བཞག་བྱས་ན་རྟགས་གསལ་ཅིག་བཏང་བཞག་ན་ཕལ་ཆེར་འགྲིག་མི་འགྲོ་བསམ་ན་ཅི་འདུག་འོ་ད་དེ་བཞིན་དུ་དེའི་རྗེས་སུ་ཡང་ང་ཚོ་སྤྱི་མཚན་གྱི་མཚན་ཉིད་ལ་ཡང་རྟོག་པས་བཏགས་ཙམ་དུ་གྲུབ་པའི་ཆོས་བཞག་པ་ར། རྟོག་པས་བཏགས་ཙམ་དུ་གྲུབ་པའི་ཆོས་བཞག་པ་དེ་ག་རང་རང་རྒྱུད་པ་ཆོས་ཅན་འཕེན་ན་ཡང་ཨ་ནི་སྤྱི་མཚན་མ་རྟོགས་པ་དང་རྟོག་པས་བཏགས་ཙམ་དུ་གྲུབ་པའི་ཆོས་མ་རྟོགས་པའི་ཕྱིར། ཡིག་ཆ་བྱས་པ་ཡིན་ན་རང་རྒྱུད་པའི་གི་རྟོག་པས་བཏགས་ཙམ་ཁས་ལེན་གྱི་མ་རེད་ཟེར་ར། དེ་ཡིན་དུས་རང་རྒྱུད་པའི་གི་རྟོག་པས་བཏགས་ཙམ་མ་རྟོགས་པའི་ཕྱིར། རྟོག་པས་བཏགས་ཙམ་མ་རྟོགས་པ་དང་རྟོག་པས་བཏགས་ཙམ་མེད་པ་བདེན་གཅིག་འདུས་པའི་གང་ཟག་ཡིན་པའི་ཕྱིར། རྟོག་པས་བཏགས་ཙམ་ཁས་མི་ལེན་པ་དང་ཨ་ནི་ཡུལ་རང་ངོས་ནས་གྲུབ་པ་ཁས་མི་ལེན་པའི་ཕྱིར་རོ་ཟེར་ཏེ་རིགས་པ་དེ་ཚོ་ནུས་པའི་རྒྱབ་སྐྱོར་བྱེད། ད་དེ་བཞིན་དུ་ད་ཐལ་འགྱུར་བ་དང་རང་རྒྱུད་པ་དང་ད་སེམས་ཙམ་པ་དེ་ཚོ་ཆོས་ཅན་ཁས་ལེན་ཡ། ད་ལྟ་དགག་བྱ་ཁྱད་པར་སྦྱར་བ་ཁས་མི་ལེན་ས་དེ་ཚོ་མང་པོ་བཏང་ཡོད་རེད་ཨ་རེད། འོ་དེ་ཚོའི་རིགས་དེ་ཚོ་ཕལ་ཆེར་བཏང་ན་འགྲིག་མི་འགྲོ་བསམ་ན་ཅི་འདུག་འོ་ལགས་སོ།